དམ་བཅའ་གཙང་མ་བཞེས་གནང་བའི་སྐོར་ལ་ང་ཚོ་ས་གནས་ནས་གནས་ཚུལ་མཁོ་སྒྲུབ་གང་ཡོད་ཐུབ་པ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། བོད་རྒྱལ་ལོ་2135་བོད་ཟླ་དང་པོའི་ཚེས་5་ཉིན་ཞོགས་པ་ཕྱག་ཚོད་9་པའི་ཐོག་བལ་ཡུལ་མཆོད་རྟེན་ཉེ་འདབས་སུ་མཆིས་པའི་སྐྱིད་གྲོང་བཀྲ་ཤིས་བསམ་གཏན་གླིང་གྲྭ་ཚང་དུ་དོལ་རྒྱལ་བསྟེན་གསོལ་མ་བྱས་པའི་མནའ་བསྐྱལ་དམ་བཅའ་ཕུལ་བའི་མཛད་ཚོགས་ཤིག་ཚོགས་ཡོད་འདུག་འདི་སྐབས་ཕེབས་བཅར་བྱུང་བའི་སྐུ་མགྲོན་གཙོ་བོ་སྤྱི་འཐུས་དགེ་ནོར་ཚེ་དབང་མཆོག་དང་ས་གནས་འགོ་འཛིན། ས་གནས་གཞོན་ནུ་ཚོགས་གཙོ། གཞན་ཡང་རང་བདེན་ཚོགས་ཆུང་གི་འཐུས་མི་རྣམ་པ་དབུ་བཞུགས་ཀྱི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་རྒྱལ་མཆོག་བརྒྱད་པའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དཔལ་བཟང་པོའི་སྣང་བརྙན་དང་། གྲྭ་ཚང་གི་སྲུང་མ་མགོན་པོ་ཕྱག་དྲུག་གི་སྣང་བརྙན་གསུམ་དཔང་དུ་བཞག་སྟེ། མཁན་རིན་པོ་ཆེ་གཙོས་པའི་དགེ་འདུན་པ་ཡོངས་ནས་མགོན་པོ་ཕྱག་དྲུག་གི་བསྐང་གསོ་གནང་གྲུབ་པ་དང་འབྲེལ་ནས། དགེ་འདུན་པ་རེ་རེ་བཞིན་༧གོང་ས་མཆོག་གི་སྣང་བརྙན་ལ་མཇལ་དར་སྒྲོན་ཏེ། སྒྲ་དག་ས་གསུམ་གྱི་སྒོ་ནས་དོལ་རྒྱལ་བསྟེན་གསོལ་དང་། དེ་དང་འབྲེལ་བའི་ཆོས་དང་ཟང་ཟིང་སོགས་ལ་འབྲེལ་བ་ནམ་ཡང་མི་བྱེད་པའི་དམ་བཅའ་བརྟན་པོའི་མནའ་བསྐྱལ་གཙང་མ་དང་ས་རྟགས་བསྡུ་རུབ་གནང་ཡོད་ལ། ད་དུང་མཁན་རིན་པོ་ཆེ་མཆོག་ནས་མ་འོངས་པར་སྡེ་དགོན་དུ་དགེ་འདུན་པ་སུ་རུང་དོལ་རྒྱལ་བསྟེན་པ་དང་ཆོས་དང་ཟང་ཟིང་ལྷན་དུ་ལོངས་སྤྱོད་པ་མཐོང་བ་དང་ཐོས་པ་བྱུང་ཚེ། འདི་ག་གྲྭ་ཚང་ནས་ཕྱིར་འབུད་བྱ་རྒྱུའི་བཀའ་སློབ་ནན་པོ་གསུངས་པ། དགེ་འདུན་པ་སུ་རུང་ནས་དོལ་རྒྱལ་བསྟེན་མཁན་རྣམས་ལ་ཆོས་དང་ཟང་ཟིང་ལྷན་དུ་ལོངས་སྤྱོད་པ་མཐོང་བ་དང་ཐོས་པའི་ཚེ། འདི་ག་གྲྭ་ཚང་གི་སྒྲིག་ཁོངས་ནས་ཕྱིར་འདོན་འོས་པ་ཐག་གཅོད་གཙང་མ་ཟིན་པ་ཡིན།